དགེ་བཤེས་ལགས་གཙོས་པའི་ཨ་ནི་འདི་ཕྱག་བྲིས་གནང་མཁན་དགེ་བཤེས་ལགས་རྣམ་པ་གཉིས་དང་ཆོས་ལགས་ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངས་ད་ལྟ་འདི་ནང་ལ་བཅར་བ་དེ་ང་ཐེངས་མ་གཉིས་པ་ཡིན། ཨ་ནི་ད་ལྟ་དེ་དགུང་ལོ་ཆུང་ཆུང་ག་རེ་ཟེར་ང་དྲི་བ་ཟེར་བ་རེད། ད་འདི་འདྲ་ཞིག་ཁོ་རང་ལོ་ཆུང་ཆུང་ཁོ་རང་ལ་ངས་སྐད་ཆ་ཞིག་ཉན་འགྲོ་སོང་། དེ་ག་རེ་ཟེར་ཁོ་རང་གི་མཚན་དེ་ག་རེ་བསྟན་འཛིན་འབྱུང་གནས། ནས། ཨ་ནི་ཁྱེད་རང་ལོ་12ཡིན་གསུང་གི་འདུག་ལོ་12བྱས་དེ་ཡང་ཨ་ནི་ཕྱི་རྒྱལ་ལུང་པ་བལ་ཡུལ་ནས་ཕར་རེད། རྒྱ་གར་རེད། བལ་ཡུལ་ནས་ཕར་བྱས་ཕྱི་རྒྱལ་ལུང་པ་ལ་འབྱོར་འགྲོ། ཨ་ནི་ལུང་པ་འདི་ལ་ཨ་ནི་ཁྱེད་རང་གི་སྤྱིར་བཏང་ཉམས་མྱོང་བྱས་སྐད་ཆ་བཤད་སྟངས་བྱས་ཉམས་མྱོང་བྱས་བྱེད་དུས་གང་ལ་ཁྱེད་རང་ལོ་12མིན་པ་བྱས་མི་ལོ་112ཀྱི་ཨ་ནི་གི་ཉམས་མྱོང་གི་སྐད་ཆ་རོ་ཞིག་གསུང་གི་འདུག་དཔེ་དགའ་པོ་བྱུང་ང་རང་། ཨ་ནི་འདི་ཁྱེད་རང་ག་འདྲས་སེ་ཅིག་ད་ཅིག་རང་འདི་སྐད་ཆ་བཤད་ཡག་འདི་དང་ཉམས་མྱོང་དེ་འདྲས་དང་ཚང་མ་དོ་སྣང་དེ་འདྲས་དང་ཁྱེད་རང་ད་སློབ་གྲྭ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ཧོམ་ཝརཀ་ལས་ཀ་ག་རེ་ཟེར་སློབ་སྦྱོང་འདི་བྱེད་དགོས་ཀྱི་རེད། ཡིན་ན་ཡང་བོད་དོན་དང་སྐད་ཆ་དང་ང་རང་ཚོ་ནང་ག་རེ་ཟེར་རེད། ནང་ཆོས་དང་ཨ་ནི་རིག་གཞུང་ཚང་མ་ལ་དོ་སྣང་ཡོད་པ་བྱས། རེད་བ། དོ་སྣང་ཡོད་པ་བྱས། འདིའི་སྒང་ལ་ཨ་ནི་སྐད་ཆ་བཤད་སྟངས་བོད་སྐད་གཙང་མ། འདི་ཡང་ད་དུང་ཁྱེད་རང་ཕ་ཡུལ་གྱི་ཕ་རྒྱུད་ཀྱི་སྐད་གཙང་མ། དེ་འདྲས་ག་འདྲས་སེ་ཡོང་ཟེར་ང་ཚོ་ད་ཚང་མ་དེ་གསན་གཟིགས་གནང་མཁན་ཚང་མ་ལ་ཅིག་གསུང་རོགས་གནང་། སྔོན་མ་ཅིག་བྱས་ན་ཁྱེད་རང་གིས་གསུང་ཡོད་ཀྱི་རེད། ཡིན་ན་ཅིག་གསུང་རོགས་གནང་དང་། འདི་ངའི་བསམ་ཚུལ་ལ་ཁྱེད་རང་ཨ་མས་ག་རེ་ཟེར་རེད། མ་ཡི་ལྐོག་ནས་མ། ད་ག་རེ་ཟེར་རེད། སྐྱེ་བ་དང་འདི་སྔོན་མ་གོམས་གཤིས་སྐྱེ་བ་སྔ་མའི་གོམས་གཤིས་དེ་དང་སྐྱེ་བ་སྔ་མའི་གི་སྐད་ཆ་ག་རེ་ཟེར་རེད། ད་ཅིག་ཡོད་རེད་བ། ལོ་རྒྱུས་དང་ཆ་ཚང་མ་མཉམ་དུ་མཉམ་དུ་ཁྱེར་འོང་ཡིན་ན་བསམ་ནས་རྡོ་རྗེ་འདི་འདྲ་ཞིག་དྲན་གྱི་འདུག་ཨ་ནི་འདི་ཁྱེད་རང་ང་ཚོ་ལ་ཅིག་འདི་ཡི་གསུང་ཡ་ཅིག་གསུང་བ་གནང་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ཡིན་ད་ཡིན། ད་ད་ད་ཁོ་ད་དམིགས་བསལ་གྱི་ད་ག་འདྲ་སྦྱང་ཡིན་མེད་དང་སྐད་ཆ་བཤད་སྟངས་འདི་ལ་དམིགས་བསལ་ད་ལན་ཅིག་ཡོད་མ་རེད། ད་ག་ལོག་རེད། ནམ་རྒྱུན་ནས་ད་བོད་པ་སུ་ལ་ཐུག་པ་ཡིན་པ་ཡིན་ན་ཡང་དམིགས་བསལ་གྱི་ནང་ལ་ཡིན་ཙམ་པ་དམིགས་བསལ་གྱི་ད་ག་ལོག་ང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་སྤུ་གུ་དེ་ཚོ་མཉམ་དུ་སྐད་ཆ་མང་པོ་བཤད་དུ་ཡོད་ར། ད་སྐད་ཆ་བཤད་དུས་ཙམ་པ་ནི་ཕན་ཚུན་ལ་ཐུག་པའི་སྐབས་སུ། ད་བོད་སྐད་གཙང་མའི་ཐོག་ནས་སྐད་ཆ་བཤད་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་བོད་སྐད་གཙང་མའི་ཐོག་ནས་བཤད་པ་ཡིན་པ་ཡིན་ན། ད་ང་ཚོའི་བོད་ཀྱི་སྐད་དང་ཡི་གེ་ལ་སོགས་པ་གཉིས་ཆ་ད་ག་ལོག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བཏང་རྒྱུ་སྲུང་སྐྱོབ་བྱས་ཡོད་ར། དེ་ཡིན་ཙམ་པ་ད་ག་ལོག་རེད། ད་ང་རང་གིས་གསུངས་པ་ནང་བཞིན་ད་ཨེ་འདྲས་དེ་ཡག་པོ་ད་མེད་ད། ད་གང་དུ་མེད་ལྟར་ད་བོད་སྐད་གཙང་མ་བཤད་སྟངས་དེ་ད་འདི་ཚོ་ག་ལོག་རེད། ད་ནམ་རྒྱུན་ནས་སུ་ལ་ཐུག་པ་ཡིན་པ་ཡིན་ན་བོད་པ་ཅིག་སུ་ལ་ཐུག་པ་ཡིན་པ་ཡིན་ན་ཡང་ཁོང་ཚོ་ལ་ཁ་ཐུག་བོད་སྐད་བཤད་ཡོད་མིན་ནས་ད་དབྱིན་ཇི་དང་དེ་འདྲ་བཤད་གི་མེད་ད། ད་བར་ནས་གོ་བརྡ་འཕྲོད་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་མིན་ནས་ད་འདི་བཤད་གི་མེད། དེ་ད་ག་ནང་བཞིན་གྱི་དམིགས་བསལ་གྱི་ད་ནང་ལ་ཡིན་དུས་ཙམ་པ་ནི། ད་ག་ལོག་པ་རེད་ད། ཕ་མ་ཁ་ཤས་ཀྱིས་ད། ཁོང་ཚོ་གིས་ནི་སོ་སོ་སྤུ་གུ་ལ་ནི་ཚུར་ལན་རྒྱག་པ་ཡིན་པ་ཡིན་ན་ཡང་། བོད་སྐད་གཙང་མའི་ཐོག་ནས་ལན་མ་རྒྱག་ཅིག་ད་བར་ནས་ང་ཚོ་ལ་ཅིག་ཡོད། རོང་སྐད་ལ་ཅིག་ཡོད་ད། ཁ་ཤས་རྒྱ་གར་སྐད་ནང་ལ་བཤད། ཁ་ཤས་དབྱིན་སྐད་ནང་ལ་བཤད། ཁ་ཤས་བོད་སྐད་ཡིན་ཅིག་འདི་ཡིན་ན་ད་ཆོ་མི་འདུག་བོད་སྐད་གཙང་མ་ཅིག་ཆགས་མི་འདུག་དེ་འདི་ཙམ་པ་ད་ཕ་མ་འདི་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་འགན་འཁུར་བྱས། བུ་ཕྲུག་འདི་ཚོ་ད་ཕ་མ་འདི་ཚོ་དྲི་བ་བཏང་བ་ཡིན་པ་ཡིན་ན་བོད་སྐད་གཙང་མའི་ཐོག་ནས་ནི་དྲི་བ་བཏང་ཡ། ཕ་མ་འདི་ཚོ་ཡིན་པ་ཡིན་ན་ཡང་བོད་སྐད་གཙང་མའི་ཐོག་ནས་ལན་འདེབས་ཡ། ད་རྡོག་རྡོག་གོ། ད་ག་འདྲ་ཞིག་རེད་ལབ་པ་ཡིན་པ་ཡིན་ན་ད། བོད་པ་ཅིག་ཐུག་དུས་ཙམ་པ་བོད་སྐད་བཤད་ཞིག་ཡོད་འོ་འདི་བྱ་ཡོད་ད། ལའོ། ཡ་ཡ་ཡ། ཐུགས་རྗེ་ཆེ། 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 ཨ་ནི། ཁྱེད་རང་ད་ལྟ་ནང་ལ་སྐད་ཆ་བཤད་དུས་ཁྱེད་རང་གི་གསུང་སྐད་སྐྱོན་དུས་སྒང་ལ། ག་ཚོད་ད་ལྟ་ཅིག་མི་མང་པོ་ཅིག་གིས་ད་ག་ལབ་རེད། བོད་སྐད་གཙང་མ་བརྒྱབ་ན་ཡང་ཅིག་ད་དབྱིན་ཇི་རེད། རྒྱ་གར་སྐད་རེད། ནེ་པ་ལི་སྐད་རེད། ད་སོ་སོའི་ཕ་ཡུལ་སྐད་རེད། ཅིག་མ་འདྲ་བ་རྩ་རང་ནས་བརྒྱབ། དེང་སང་གི་དུས་ཚོད་འདི་ལ་ངམ་ངམ་ཤུགས་ཤུགས་ཀྱིས་ང་ཚོའི་བོད་སྐད་རྒྱབ་དུས་སྒང་ལ་ཐོན་འགྲོ་གི་རེད། སྐད་ཆ་མ་ཐོན་འགྲོ་གི་རེད། ཅིག་ངམ་ངམ་ཤུགས་ཤུགས་ཀྱིས་ལུང་པ་གཞན་དག་གི་སྐད་ཅིག་ངམ་ངམ་ཤུགས་ཤུགས་ཀྱིས་ཐོན་འགྲོ་གི་རེད། ཁྱེད་རང་གི་སྐད་དེ་ཡང་དཔེ་དེ་གཙང་མ་གཙང་རྐྱང་ཁོ་ནས་ཕྱི་རྒྱལ་ལུང་པ་གི་མི་གཞན་དག་ལུང་པ་གི་སྐད་དེ་མ་འདྲ་བ་ཞིག་སྐྱོན་གྱི་འདུག་བྱས་ཙང་འདི་ལ་ང་དམིགས་བསལ་གྱི་དོ་སྣང་ཞེ་པོ་བྱུང་། ཁྱེད་རང་ནང་ལ་ཡང་ཕ་མ་ཡང་དེ་ཚོ་དང་ག་རེ་ཟེར་དགོས་རེད། དེ་ག་ནང་བཞིན་སྐྱོན་གྱི་ཡོད་རེད། ཡང་སློབ་གྲྭ་ལ་འགྲོ་དགོས་རེད། སློབ་གྲྭ་ལ་ནི་ཡང་ཅིག་ག་རེ་ཟེར་དགོས་རེད། དབྱིན་ཇིའི་སྐད་དང་ལུང་པ་ཕྱི་རྒྱལ་ལུང་པའི་གཞན་དག་སྐད་རྒྱག་དགོས་རེད། ཁྱེད་རང་གི་སྐད་དེ་དམིགས་བསལ་ཞེ་པོ་ཅིག་དཔེ་གཙང་མ་གཙང་རྐྱང་ལོ་དེ་ག་ནང་ལོ་ཆུང་ཆུང་བྱས། འདིའི་ནང་ནས་ང་དམིགས་བསལ་གྱི་དོ་སྣང་ཞེ་པོ་བྱུང་། ཨ་ནི་འདིའི་ཐོག་ནས་ངས་ཁྱེད་རང་ལ་སྐད་ཆ་འདི་དྲིས་པ་ཡིན། ད་འདི་ག་ནང་བཞིན་ཨ་ནི་ཁྱེད་རང་ལ་དཔེ་དེ་འདི་ལ་གསན་གཟིགས་གནང་མཁན་ཚང་མ་གི་ཕྲུ་གུ་མང་པོ་ཡོད། ཁོང་ལ་དཔེ་ལྟ་ནས་ཨ་ནི་ཚང་མ་གི་ཨ་ནི་ག་རེ་ཟེར་དགོས་རེད། འདི་ལ་དོ་སྣང་གནང་བྱས་ཨ་ནི་འདི་ལ་སློབ་སྦྱོང་ལེན་རོགས་གནང་ཅེས་ཞུ་གི་ཡོད། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཐུགས་རྗེ་ཆེ། ཨ་ནི་དགེ་བཤེས་རྣམ་པ་དང་ཨ་ནི་འདི་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།